དཔེར་ན་ནམ་མཁའ་ལྡིང་གི་ནི། ནམ་མཁའ་ལྡིང་གི་ནི། ཆོས་དུང་གྲུབ་ནས་འདས་གྱུར་པ། དེ་ནི་དཔེར་ན་ནམ་མཁའ་ལྡིང་གི་ནི་ཆོས་དུང་གྲུབ་ནས་འདས་གྱུར་པ། ད་དེ་སྔར་བྲམ་ཟེ་ག་རེ་ཡིན་ན་བྲམ་ཟེ་ཕུ་བོའམ་ཤང་ཀོང་ཟེར་མཁན་ཅིག་གི་རིག་བྱེད་མཁས་པ་ཅིག་ཡོད་པ་རེད་པས། ཁོས་དེ་ནི་ནམ་མཁའ་ལྡིང་གི་ཆོས་དུང་ཟེར་མཁན་ཅིག་གྲུབ་བྱས་བྱས། རིམས་ནད་ཞི་བར་བྱེད་ཡག་སྨན་ཅིག་རིམས་ནད་ཞི་བར་བྱེད་ཡག་ནམ་མཁའ་ལྡིང་གི་ཆོས་དུང་ཟེར་མཁན་ཅིག་ནམ་མཁའ་ལྡིང་ཟེར་ན་ཁྱུང་ཟེར་གྱི་རེད་པས། ཁྱུང་ཟེར་གྱི་རེད་པ། དེ་འདྲས་ཀྱི་རྫས་ལ་བརྟེན་བྱས་བྱས། ཨ་ནི་རིམས་ནད་ཞི་བར་བྱེད་ཡག་སྨན་འདྲ་པོ་ཅིག་སྨན་འདྲ་པོ་ཅིག་བཟོས་པ་རེད་ཟེར་གྱི་རེད། སྨན་དེ་བཟོས་པ་རེད་ཟེར། ནམ་མཁའ་ལྡིང་གི་ཆོས་དུང་གྲུབ་ཟེར་གྱི་ཅིག་དེ་འདྲ་ཅིག་ནམ་མཁའ་ལྡིང་གི་དེ་ནི་རིག་སྔགས་ཞི་བར་བྱེད་ཡག་གི་ད། དེ་རིག་སྔགས་གྲུབ་བྱས་བྱས་ད་ནད་ཞི་བར་འདས་པ། དུག་ལ་སོགས་པའི་དེ་ནི་ཞི་བར་བྱེད་ཡག་གི་ནད་སྦྱིན་པ་རེད། དུག་ལ་སོགས་པ་ཞི་བར་བྱེད་ཡག་གི་ད་ནད་ཟེར་ད་ག་ས། སྨན། སྨན། དུག་ལ་སོགས་པ་ཞི་བར་བྱེད་ཡག་གི་ནམ་མཁའ་ལྡིང་གི་ཆོས་དུང་ཟེར་མཁན་ཅིག་ད་དཔེར་ན་ང་རང་ཚོ་ཚ་བའི་ནད་མ་ཞི་བར་བྱེད་ཡག་ཁྱུང་ལྔ་ཟེར་མཁན་ཅིག་ཡོད་མ་རེད། བོད་འདྲ་བོ་ཡིན་ན་ཁྱུང་ལྔ་ཟེར་མཁན་འདྲ་བོ། དེང་སང་ད་ག་རེ་ཟེར་ཅིག་འཆི་མེད་གཟུགས་ཡིན་ན་འདྲ་ཅིག་གང་ག་ཡོད་མ་རེད། དེ་གསུང་མཁན་འདྲ་བོ་ཅིག་ད། ཁྱུང་ལྔའི་གསུང་མཁན་འདྲ་བོ་ཅིག་ཡོད་རེད་བ། འོ་དེ་གསུང་མཁན་འདྲ་བོ་ཅིག་དེ་གསུང་མཁན་བྱས་བྱས་ཁོ་ནད་མ་ཞི་བར་བྱེད་ཡག་གི་ཨ་ནི་སྨན་ཅིག་ཡིན་པ་རེད། དྲང་སྲོང་ཕུ་བོའམ་ཤང་ཀུན་ཟེར་མཁན་དེ་ནམ་མཁའ་ལྡིང་གི་ད་བྱ་ཁྱུང་དེ་འདྲའི་རྫས་ལ་བརྟེན་ནས་ཡིན་གྱི་རེད་བ། དེ་འདྲ་ལ་བརྟེན་ནས་ནམ་མཁའ་ལྡིང་གི་ཆོས་དུང་ཟེར་མཁན་ཅིག་གྲུབ་བྱས་བྱས། རིག་སྔགས་ཀྱི་ཐོག་བསྒྲུབ་བྱ་བྱས་བྱས། རིག་སྔགས་ཐོག་བསྒྲུབ་བྱ་བྱས་བྱས་དུག་ཞི་བར་བྱེད་པའི་སྨན་ཅིག་བཟོས་པ་ཡིན་པ་རེད། དཔེར་ན་ནམ་མཁའ་ལྡིང་གི་ནི་ཆོས་དུང་གྲུབ་ནས་འདས་གྱུར་པ། དེ་འདས་ཡུན་རིང་ལོང་བ་དེ། དུག་ལ་སོགས་པ་ཞེས་བྱ་བ། ད་དྲང་སྲོང་ཕུ་བོའམ་ཤང་ཀུན་ཟེར་མཁན་དེ་རིམས་ནད་ཞི་བར་བྱེད་པའི་སྨན་ནམ་མཁའ་ལྡིང་གི་ཆོས་དུང་ཟེར་མཁན་དེ་གྲུབ་པ་རེད། རིག་སྔགས་ཀྱིས་གྲུབ་པ་རེད། དེ་གྲུབ་པ་པོ་དེ་འདས་ནས་དགོངས་པ་མྱ་ངན་ཁོ་རང་གྲོངས་ནས་ཡུན་རིང་སོང་བ་ཡིན་ན་ཡང་སྨན་དེས་དུག་ལ་སོགས་པ་ཞི་ཐུབ་ཀྱི་རེད། དཔེར་ན་སྔ་མ་ཁྱུང་ལྔ་ཟེར་མཁན་འདྲ་བོ་དེ་འདྲས་དང་དེ་འདྲས་ཅིག་གཉན་ཁ་དེ་ཚོ་མར་ཞི་བར་བྱེད་ཡག་སྨན་འདྲ་བོ་ཅིག་བཟོས་པ་རེད་པས། ཁྱུང་ལྔ་འདྲ་བོ་ཅིག་བཟོས་དེ་འདྲས་བཟོས་པ་རེད་པས། དེ་འདྲས་བཟོས་རེད། ད་བཟོ་བ་པོ་དེ་དེ་གའི་དེ་དུས་ཀྱི་ཅིག་ད་སྨན་སྡེབ་སྦྱོར་བྱེད་མཁན་རེད། བཟོ་བ་པོ་འདྲ་བོ་དེ་ད་ཕལ་ཆེར་སྔ་མ་སྔ་མ་ལས་གྲོངས་ཚར་ཡིན་གྱི་རེད་པ། སྔ་མ་ཅིག་ལས་གྲོངས་ཚར་བ་ཡིན་གྱི་རེད་པ། ཡིན་ན་ཁོས་སྦྱོར་རྟ་བྱས་བྱས་པའི་སྨན་སྦྱོར་འདྲ་བོ་དེ་ཕབ་རྒྱུན་འདྲ་བོ་རྒྱུན་འདྲ་བོ་དེ་ད་ལྟ་ལ་ཡང་ཨ་ནི་ཁོ་རིམས་ཀྱི་ནད་མང་པོ་ཅིག་སེལ་ཐུབ་ཀྱི་ཡོད་རེད་པས། རིམས་ནད་མང་པོ་སེལ་ཐུབ་ཀྱི་ཡོད་རེད་པ། དེ་དང་དེ་ནང་བཞིན་སྨན་མང་པོ་ཡོད་རེད་པ། དེ་འདྲའི་དེང་སང་དེ་འདྲའི་སྨན་མང་པོ་མང་པོ་ཡོད་རེད་པ། བཟོ་བ་པོ་དེ་སྔ་དང་པོ་ཅིག་ཕ་གི་གསར་གཏོད་བྱེད་མཁན་འདྲ་བོ་སྨན་སྦྱོར་བྱེད་མཁན་དེ་སྔར་ནས་འདས་ཟིན་པ་རེད། རེད་པས། ད་གཡུ་ཐོག་རྙིང་མ་ལ་སོགས་པ་དེ་འདྲ་ཡིན་ནའང་འདྲ་གང་ཡིན་ན་གང་ལྟར་སྔར་ནས་འདས་ཟིན་པ་རེད། རེད་པས། ད་ཡིན་ན་ཡང་དེའི་སྨན་དེ་ནུས་པ་འདྲ་བོ་དེ་ད་ལྟ་ལ་ཡང་ཨ་ནི་ཚ་བའི་ནད་ལ་སོགས་པ་དེ་ཚོ་མར་ཞི་བར་བྱེད་ཡག་ནུས་པ་ཡོད་རེད་པས། འོ་དཔེ་དེ་ནང་བཞིན་རེད་ཟེར་བ་རེད། སྨོན་ལམ་རྒྱལ་བ་པོ་བྱང་ཆུབ་སེམས་དཔའ་དེ་སྔར་ནས་འདས་ཟིན་ཀྱང་འབྲས་བུ་ད་ལྟ་སྨིན་པ་ལ་དེ་འབྲས་བུ་ག་དེ་ལ་འགལ་བ་ག་ཡོད་མ་རེད། ལུས་ཅན་རྣམས་ནི་ལས་རྣམས་ནི་བསྐལ་པ་བརྒྱ་ཡང་ཆུད་མི་ཟ་ཟེར་དུས་ལས་བསགས་ནས་བསྐལ་པ་བརྒྱ་ཡི་བར་དུ་འབྲས་བུ་སྨིན་སྨིན་པ་ཡོད་རེད་པས། ལས་བསགས་ནས་བསྐལ་པ་བརྒྱ་ཕྲག་མང་པོ་འདས་ནས་ད་དུང་འབྲས་བུ་སྨིན་མ་ཐུབ་པ་ཡོད་རེད་པས། ཡོད་རེད་པ། བྱས་ཙང་ཀ་ལས་བྱེད་པ་པོ་དེ་འདས་ནས་ཡུན་རིང་ལོན་ན་ཡང་འབྲས་བུ་ཕྱིས་སུ་སྨིན་རྒྱུ་ཡོད་རེད་པས། ཡོད་རེད་པ། འོ་དེ་འདྲ་ཡོད་རེད་ཟེར། དེ་ཙང་ཆོས་དུང་གྲུབ་ནས་འདས་གྱུར་པ། དེ་འདས་ཡུན་རིང་ལོན་པ་དེ། དེ་འདས་ནས་ཡུན་རིང་པོ་ལོན་ཡང་ནི་ཟེར། ད་དུང་ཆོས་དུང་དེས་དུག་ལ་སོགས་པ་ཞི་བར་བྱེད་ཐུབ་ཀྱི་རེད་པ་ཟེར། ད་དེ་འདྲའི་སྨན་དེང་སང་མང་པོ་ཡོད་རེད་ར། འཆི་མེད་གཟུགས་ཟེར་མཁན་འདྲ་པོ་དེ་འདྲའི་ད་དེ་འདྲའི་སྨན་བཟོ་མཁན་ད་དེ་འདྲའི་ཙག་ཙུག་ཙག་ཙུག་ཡོད་རེད་པ། སྨན་བཟོ་མཁན་འདྲ་པོ་སྦྱོར་རྟ་བྱེད་མཁན་འདྲ་པོ་དེ་ཚོ་གསར་གཏོད་བྱེད་མཁན་འདྲ་པོ་དེ་ཚོ་འདས་ཚར་བ་རེད། སྔ་མ་ཞིག་ལ་འདས་ཚར་བ་ཡིན་གྱི་རེད། ཡིན་ནའང་དེ་ཚོ་བཟོས་བྱས་པའི་སྨན་འདྲ་པོ་དེ་ཕབ་རྒྱུན་འདྲ་པོ་རྒྱུན་འདྲ་པོ་དེ་ཚོ་ད་ལྟ་ལ་ཡང་ཁོ་ཡུན་རིང་པོ་ལ་དུག་ད་མི་ལ་ཕན་པ་སྒྲུབ་ཀྱི་ཡོད་རེད་པས། འོ་ནད་མང་པོ་སེལ་ཐུབ་ཀྱི་ཡོད་རེད་པས། དཔེ་དེ་ནང་བཞིན་རེད་པ་ཟེར་བ་རེད། སྔར་སྨོན་ལམ་རྒྱལ་བ་པོ་བྱང་ཆུབ་སེམས་དཔའ་དེ་འདས་ནས་ཡུན་རིང་སོང་བ་ཡིན་ན་འབྲས་བུ་ད་ལྟ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་སུ། དཔེར་ན་འགྲོ་བ་སེམས་ཅན་ལ་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡོད་རེད། མཛད་པ་12་མཛད་ཀྱི་ཡོད་རེད། དེ་འདྲའི་གི་དེ་ཚོའི་མཛད་པ་དེ་སྔར་སེམས་དཔའི་སྨོན་ལམ་གྱི་སྟོབས་ཀྱིས་གྲུབ་པ་རེད་པས། སློབ་པ་ལམ་གྱི་གནས་སྐབས་ལ། རེད་པས། སློབ་པ་ལམ་གྱི་གནས་སྐབས་ལ་སྨོན་ལམ་གྱི་སྟོབས་ཀྱིས་ཨ་ནི་དེ་འདྲ་བྱུང་བ་རེད་པས། སྨོན་ལམ་སྟོབས་ཀྱིས་བྱུང་བ་རེད་པ། སྨོན་ལམ་སྟོབས་ཀྱིས་བྱུང་བ་རེད། སྨོན་ལམ་རྒྱག་མཁན་དེ་དང་ད་ལྟ་འབྲས་བུ་བར་དུ་དེ་ལ་ད་ལོ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་བསྐལ་ཆེན་མང་པོ་ཕྱིན་ཚར་འགྲོ་གི་རེད་པས། བསྐལ་པ་གྲངས་མེད་ཟེར་རེད་པས། གྲངས་མེད་གསུམ་ཟེར་རེད་པས། འོ་དེ་འདྲས་འགྲོ་དགོས་ཀྱི་རེད་དེ། ཡིན་ནའང་དེ་ལ་འགལ་བ་གང་མི་འདུག་ག། འོ་དོན་དག་དེ་རེད། བྱང་ཆུབ་འོ་དེ་བྱས། མཆོག་དོན་གྲུབ་ནས་འདས་གྱུར་པ། དེ་འདས་ཡུན་རིང་ལོན་ན་ནི། དུག་ལ་སོགས་པ་ཞི་བྱའི་ཕྱིར། ཞི་བྱ་བཞིན། བྱང་ཆུབ་སྤྱོད་པའི་རྗེས་སྟོན་པ། རྒྱལ་བའི་མཆོག་དོན་གྲུབ་པ་ཡང་། བྱང་ཆུབ་སེམས་དཔའ་མྱ་ངན་འདས། འདས་ཀྱང་དོན་རྣམས་ཐམས་ཅད་གྲུབ། དཔེ་དེ་བཞིན་དུ་བྱང་ཆུབ་སེམས་དཔའ། སྨོན་ལམ་རྒྱག་མཁན་བྱང་ཆུབ་སེམས་དཔའ་དེ་ཟེར་བས། འོ། བྱང་ཆུབ་སེམས་དཔའི་བསོད་ནམས་དང་དེའི་རྗེས་སུ་མཐུན་པའི་རྒྱལ་བའི་མཆོག་དོན་གྲུབ་པ་རེད། རེད་པས། རྒྱལ་བའི་མཆོག་དོན་ཟེར་དུས་ད། ཉོན་མོངས་པའི་ནད་སེལ་བར་བྱེད་པའི་ད་སངས་རྒྱས་བདུད་རྩི་ཆོས་རེད་པས། དམ་པའི་ཆོས་རེད་པས། དེང་གི་ཕ་གི་རིམས་ནད་འདྲ་པོ་ནད་ཅིག་ཞི་བར་བྱེད་པ་ལ་བྲམ་ཟེ་ཤང་ཀུན་འམ་ཕུར་བུ་ཟེར་མཁན་དེ་ད། ནམ་མཁའ་ལྡིང་གི་མཆོག་དོན་ཟེར་མཁན་གྲུབ་པ་རེད་པས། དཔེ་དེ་ནང་བཞིན་ཉོན་མོངས་པའི་ནད་དེ། ཉོན་མོངས་པའི་ནད་དེ་ཞི་བར་བྱེད་པའམ་མེད་པར་བཟོ་ཡག་ད། ཨ་ནི་གཞི་འདྲ་པོ་དེ་ལ་ག་རེ་སངས་རྒྱས་ཀྱི་དེ་ནི་བྱང་ཆུབ་སྤྱོད་པའི་ཚོགས་བསྐལ་པ་གྲངས་མེད་གསུམ་ལ་སོགས་པའི་ཚོགས་བསགས་པ་ལ་བརྟེན་ནས་རྒྱལ་བའི་མཆོག་དོན་གྲུབ་པ་རེད་པས། ཉོན་མོངས་པའི་ནད་སེལ་བར་བྱེད་པའི་དམ་པའི་ཆོས་རེད་པས་ད། རེད་པས། དམ་པའི་ཆོས་རེད་པ། འོ་རྒྱལ་བའི་མཆོག་དོན་ཟེར་གྱི་རེད། འོ། རྒྱལ་བའི་མཆོག་དོན་གྲུབ་པ་ཡང་། གྲུབ་པ་ཡང་། རྒྱལ་བའི་མཆོག་དོན་གྲུབ་པ་ཡང་། བྱང་ཆུབ་སེམས་དཔའ་མྱ་ངན་འདས། སྔར་དེ་ནི་པའི་སློབ་པ་ལམ་གྱི་གནས་སྐབས་སུ་སྨོན་ལམ་རྒྱག་མཁན་དང་ཚོགས་བསགས་མཁན་དང་། འོ་འདིའི་བྱང་ཆུབ་སེམས་དཔའ་དེ་སྔར་ནས་མྱ་ངན་ལས་འདས་ཟིན་པ་རེད་པས། སྔར་ནས་མྱ་ངན་ལས་འདས་ཟིན་པ་རེད། ཡིན་ནའང་འདས་ཀྱང་འདས་སུ་ཟིན་ཀྱང་། ཨ་ནི་དེ་བྱང་ཆུབ་སེམས་དཔའི་སྨོན་ལམ་གྱི་འབྲས་བུ་འདྲ་པོ་དོན་འདྲ་པོ་དེ་ད་ལྟ་སྒྲུབ་རྒྱུ་མཛད་པ་12་ལ་སོགས་པའི་ཨ་ནི་སྒོ་ནས་སེམས་ཅན་གྱི་དོན་མཛད་པ་ལ་འགལ་བ་ཡོད་རེད་པས། ཡོད་མ་རེད་པ་ཟེར། འདས་ཀྱང་དོན་རྣམས་ཐམས་ཅད་ཨ་ནི་སྒྲུབ་ཐུབ་ཀྱི་རེད་པ་ཟེར། སྒྲུབ་ཐུབ་ཀྱི་རེད། དེ་ལ་འགལ་བ་གང་ཡོད་མ་རེད་པ་ཟེར། ཡོད་མ་རེད། འོ་ཐུགས་གཅིག་ལན་གཅིག་ཐུགས་གཅིག་བརྒྱབ་པ་རེད། ད་ཡང་ག་ས། སེམས་མེད་པ་ལ་ཆོས་བྱས་ན། ཆོས་བྱས་པས་ཇི་ལྟར་འབྲས་བུ་ལྡན་པར་འགྱུར་ཞེས་ཡང་རྩོད་པ་ཅིག་བཅུག་པ་རེད། ད་སངས་རྒྱས་ལ་ཀུན་སློང་དང་གཟུང་འཛིན་རྟོག་པ་དང་སེམས་སེམས་བྱུང་གི་འགྱུ་བ་དང་དེ་འདྲས་འགའ་ཡང་མེད་ན་ཟེར་བས། དེ་འདྲས་འགའ་ཡང་མེད་ན། རྣམ་རྟོག་འགྱུ་བ་དང་སེམས་སེམས་བྱུང་དང་ཨ་ནི་དེ་འདྲའི་འགྱུ་བ་ཟེར་ན་འདྲ། དེ་འདྲའི་རྟོག་པ་འདྲ་པོ་དེ་འདྲའི་མེད་པ་ཡིན་ན། ཨ་ནི་སངས་རྒྱས་ལ་མཆོད་པ་ཕུལ། ཨ་ནི་ག་རེ་ཕན་ཐོགས་ཡོད་རེད། སངས་རྒྱས་ཁོ་རང་སེམས་མེད་པ་ན། སངས་རྒྱས་ལ་མཆོད་པ་ཕུལ་ཏེ་འབྲས་བུ་གང་འོང་རྒྱུ་མ་རེད་པ། ཁོ་རང་ལ་སེམས་མེད་པ། སེམས་སེམས་བྱུང་འགྱུ་བ་མེད་པ། ཁོས་ང་ལ་ཕན་བཏགས་མཆོད་པ་ཕུལ་ཆོག་ཨ། ངས་ཁོ་ལ་གཞུག་མ་ཡག་པོ་བྱེད་དགོས་ཨ། དེ་འདྲའི་བསམ་པ་ཡོད་རེད་པས་སངས་རྒྱས་ལ། ཡོད་མ་རེད་པ། ཁོས་ང་ལ་དེ་རིང་མཆོད་པ་ཕུལ་གང་འདྲ་ཅི་འདྲ་གསོལ་བ་བཏབ་དེ་འདྲ་བྱས་སོང་། ངས་ཁོ་ལ་ཕན་བཏགས་དགོས་ཨ་བསམ་པའི་བསམ་པ་ཡོད་རེད་པས། དེ་འདྲ་མེད་ན་ཨ་ནི་སངས་རྒྱས་ལ་དེ་འདྲའི་བསམ་པ་དེ་མེད་ན་ཨ་ནི་སངས་རྒྱས་ལ་མཆོད་པ་ཕུལ་དེ་འདྲ་བྱས་པ་ཡིན་ན་ད་ག་འབྲས་བུ་གང་ཡོང་རྒྱུ་ཡོད་མ་རེད། སངས་རྒྱས་དེ་འདྲ་བསམ་གི་མི་འདུག་ག་ཟེར་ན། འོ་དེ་ད་རྩོད་པ་དེ་ཐུག་ས་རེད། སངས་རྒྱས་ལ་སེམས་སེམས་བྱུང་འགྱུ་བ་དང་རྣམ་རྟོག་དང་དེ་འདྲས་ངས་ཁོ་ལ་ཕན་བཏགས་དགོས་ཨ། ཁོས་ང་ལ་ཕན་བཏགས་བྱུང་ང་ངས་ཕར་ལན་སློག་དགོས་ཨ་བསམ་བསམ་འདྲ་པོ་དེ་འདྲས་མེད་ན། སེམས་དེ་མེད་ན་སངས་རྒྱས་ལ་མཆོད་པ་ཕུལ་ནས་ཕན་ཡོན་འབྱུང་གི་མ་རེད་པ་ཟེར་སོང་ན་ཟེར། སེམས་མེད་པ་ལ་ཆོས་བྱས་པས་ཇི་ལྟར་འབྲས་བུ་ལྡན་པར་འགྱུར་ཏེ་མི་འགྱུར་བ་དང་ཁོ་ལ་སེམས་མེད་པའི་ཕྱིར་རོ། དོན་དག་དེ་ཟེར་གྱི་རེད་པས། སེམས་མེད་པའི་ཕྱིར། སེམས་མེད་ན་དེ་ལ་མཆོད་པ་ཕུལ་ནས་ཇི་ལྟར་འབྲས་བུ་ལྡན་པར་འགྱུར་ཏེ་མི་འགྱུར། རེད་པས། འོ་ཐུགས་རྗེ་ཆེ། ད་དེ་རྩོད་པ་རེད། ད་དེའི་འབྲས་བུ་ལ་ག་རེ་ལན་དེ་ལ་ག་རེ་ཟེར་འདུག་ཟེར་ན། གང་ཕྱིར་ཞུགས་པའང་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་ཕྱིར་རོ། དེ་ལན་རྒྱག་པ་རེད། སེམས་མེད་ཀྱང་སངས་རྒྱས་ལ་མཆོད་པ་ལ། ད་སྤྱིར་བཏང་ནས་སེམས་ཡོད་མ་རེད། ད་ནང་པ་ལམ་ལུགས་ཁས་ལེན་གྱི་ཡོད་མ་རེད། ཅེས་ཟེར། དབུ་མ་ཕྱི་རབས་པ་རྣམས་ཀྱི་ལུགས་ལ་སེམས་ཡོད་མ་རེད་ཟེར་གྱི་ཡོད་མ་རེད། ད་དེ་སེམས་སེམས་བྱུང་འགྱུ་བ་མེད། རྣམ་རྟོག་མེད། རྟོག་པ་མེད་ཟེར་རེད་པ། སེམས་ད་མེད་པ་མ་རེད། ད་གང་ལྟར་ཡང་ཁྱད་པར་གང་མི་འདུག་འདིའི་ནང་གཞི་བཞག་བྱས་པ་ཡིན་ན། སེམས་འམ་སེམས་སེམས་བྱུང་འགྱུ་བ་མེད་ཀྱང་། སངས་རྒྱས་མཆོད་པར་བརྟེན་ནས་ཨ་ནི་བསོད་ནམས་ཡོང་གི་རེད། འབྲས་བུ་ཡོང་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་སྐྱོན་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཕྱིར་ཞུགས་པའང་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་ཕྱིར་རོ། སངས་རྒྱས་ལ་དེ་འདྲའི་རྟོག་པ་མེད་ཀྱང་སངས་རྒྱས་མཆོད་པ་ལས་བསོད་ནམས་འབྱུང་གི་རེད། གང་ཕྱིར་ཞུགས་པའང་སངས་རྒྱས་ཀྱི་སྐུ་དངོས་སུ་བཞུགས་པ་དེ་དང་། སངས་རྒྱས་དགོངས་པ་འདས་པའི་རྗེས་སུ་ལ་རིང་བསྲེལ་གྱི་མཆོད་རྟེན་ཡོད་རེད་པས། སངས་རྒྱས་ཀྱི་ཐུབ་པ་ཅིག་ད་ཚེམས་ལ་སོགས་པ་དེ་འདྲའི་ད་རིང་བསྲེལ་ལ་སོགས་པ་དེ་འདྲའི་གཟུངས་གཞུག་ལ་ཡོད་བསྡད་པའི་མཆོད་རྟེན་ཡོད་རེད་པས། སངས་རྒྱས་སྐུ་དངོས་སུ་བཞུགས་པ་དེ་དང་ཨ་ནི་སངས་རྒྱས་ད་ལྟ་སྐུ་བརྙན་ཡོད་རེད་པས། ཆོས་ཡིད་བཞིན་ནོར་བུ་ལ་སོགས་པ་ཡོད་རེད་པ། འོ་དེ་འདྲས་ལ་ཨ་ནི་མཆོད་པ་ཕུལ་བ་དེ་ལ་བསོད་ནམས་དེ་མཉམ་པ་ཡིན་པ་དེ་སངས་རྒྱས་རང་གསུངས་ཡོད་རེད། སངས་རྒྱས་སྐུ་དངོས་བཞུགས་བསྡད་པ་དེ་ལ་མཆོད་པ་ཕུལ་བ་དེ་དང་། སངས་རྒྱས་ཀྱི་སྐུ་གདུང་མཆོད་རྟེན་ལ། སྐུ་གདུང་མཆོད་རྟེན་རིང་བསྲེལ་སྙིང་པོ་ལ་སོགས་པ་དེ་འདྲས་བཞུགས་པའི་སྐུ་གདུང་མཆོད་རྟེན་ལ་ཨ་ནི་མཆོད་པའི་ཨ་ནི་མཚུངས་པ་ཡིན་པ་གསུངས་པ་རེད་ཟེར་བ་རེད། མཚུངས་པ་ཡིན་པ་གསུངས་པ་རེད། གང་ཕྱིར་བཞུགས་པའམ་མྱ་ངན་འདས། དངོས་སུ་བཞུགས་པའམ་མྱ་ངན་ལས་འདས་པའི་ཨ་ནི་མཆོད་རྟེན་ལྟ་བུ་དེ་ལ། མཆོད་པ་ཡིན་ན། མཆོད་པའི་འབྲས་བུ་དེ་མཚུངས་ཀྱི་རེད། ཕན་ཡོན་གཉིས་ཀ་གཅིག་མཚུངས་རེད། མཚུངས་ཀྱི་རེད། དེ་མཚུངས་ཀྱི་ཡིན་པ་དེ་གསུངས་པ་རེད། ག་ནས་གསུངས་པ་རེད་ཟེར་ན། བྱམས་པ་སེང་གེས་ཞུས་པའི། བྱམས་པ་སེང་གེ། སྒྲ་མདོ་སེང་གེ་ཡོད་རེད་པས། བྱམས་པ་སེང་གེས་ཞུས་པའི། དེ་ནས་བྱང་ཆུབ་སེམས་དཔའ་སེང་གེ་ཞེས་བྱ་བའི། དེས་ཞུས་པའི་སྒྲ་ཡི་བསྟན་བཅོས་སེང་གེ་མི་འགྲོ་སྒྲ་མདོ་སེང་གེ་ཡོད་རེད། འོ་དེ་ལས་དེ་འདྲ་གསུངས་པ་རེད། གང་ཕྱིར་བཞུགས་པ་མཆོད་པ་དང་། མྱ་ངན་འདས་པའི་སྐུ་གདུང་ལ། སེམས་ནི་མཉམ་པ་དད་པ་ཡིས། བསོད་ནམས་འདི་ནི་ཁྱད་པར་མེད་གསུངས། སྐུ་དངོས་སུ་བཞུགས་པ་དེ་ལ་དད་པ་བྱེད་པ་དེ་དང་། རིང་བསྲེལ་མཆོད་རྟེན་རྙིང་མཆོད་རྟེན་དེ་ཚོ་ལ་དད་པ་བྱེད་པ། སངས་རྒྱས་ཀྱི་སྐུ་འདྲ་འོ་ད་དེ་ཚོ་ལ་གཅིག་པ་ཡིན་ཟེར། འོ་དེ་བྱམས་པ་སེང་གེ་སྒྲའི་མདོ་ཟེར་མཁན་དེ་ལས། བྱམས་པ་སེང་གེ་སྒྲའི་མདོ་ཟེར་མཁན་དེ་ནང་ཡོད་རེད་གསུངས་འདུག་གང་ཞིག་བཞུགས་ལ་མཆོད་པ་དང་། དངོས་སུ་སྐུ་བཞུགས་བསྡད་པ་དེ་ལ་མཆོད་པ་དང་། སངས་རྒྱས་སྐུ་དངོས་བཞུགས་བསྡད་པ་དེ་ལ་མཆོད་པ་དང་། མྱ་ངན་འདས་པའི་སྐུ་གདུང་ལ། མྱ་ངན་ལས་འདས་པའི་རྗེས་སུ་རིང་བསྲེལ་སྙིང་པོ་ལ་སོགས་པ་དེ་འདྲས་བཞུགས་པའི་མཆོད་རྟེན་ལ། སྐུ་གདུང་ལ། སེམས་ནི་མཉམ་པར་དད་པ་ཡིས། སེམས་དད་པ་དག་སྣང་གཅིག་པ་གཅིག་རྐྱང་བྱས། གཅིག་མཚུངས་ཀྱི་སྒོ་ནས་བྱས་པ་ཡིན་ན། བསོད་ནམས་ལ་ནི་ཁྱད་པར་མེད། འབྲས་བུ་བསོད་ནམས་ལ་ཁྱད་པར་ཡོད་མ་རེད། དད་པ་ལ་ཁྱད་པར་མེད་པ་ཡིན་ན། དངོས་སུ་ཡོང་མཁན་སངས་རྒྱས་དེ་ལ་ད་མྱ་ངན་ལས་འདས་པའི་སྐུ་གདུང་མཆོད་རྟེན་དེ་ཉིད་གཉིས་ཀ་ལ་དད་པ་མཉམ་པའི་སྒོ་ནས་བྱས་པ་ཡིན་ན། འབྲས་བུ་བསོད་ནམས་དེ་མཉམ་གྱི་ཡོད། འབྲས་བུ་བསོད་ནམས་དེ་མཉམ་གྱི་ཡོད། བྱས་ཙང་ཀ་སངས་རྒྱས་སེམས་སེམས་བྱུང་གི་རྣམ་རྟོག་གི་རྒྱུ་བ་དང་རྟོག་པ་མེད་པ་མྱ་ངན་ལས་འདས་ཀྱང་སངས་རྒྱས་མཆོད་པ་ལ་བརྟེན་ནས་འབྲས་བུ་འབྱུང་གི་རེད་ཟེར་བས། འབྱུང་གི་རེད་ཟེར། ཀུན་རྫོབ་བར་ནི་དེ་ག་ཚ། གང་ཕྱིར་བཞུགས་ལ་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་ཕྱིར་རོ། ཟེར་བ། མཚུངས་པ་ཉིད་དུ་ཤེས་ཕྱིར་རོ་ཟེར། ད་ཡང་ག་ཚོད་དོ། ཀུན་རྫོབ་བམ་ནི་དེ་ཉིད་དུའང་རུང་། དེ་འདྲའི་ལུང་ལས་ཡིན། དཔེར་ན་དམ་པའི་སངས་རྒྱས་ལ། ཇི་ལྟར་འབྲས་བུ་འབྱུང་བ་བཞིན། ད་ཡང་ཁ་ཅིག་འདི་རེད་ཟེར། ཁྱེད་རང་གིས་ངས་དབུ་མ་ཐལ་འགྱུར་བའི་ཀླུ་སྒྲུབ་ཡབ་སྲས་ལུགས་ལ་ག་རེ་ཟེར་གི་འདུག་ཟེར་ན། ཆོས་ཐམས་ཅད་རྟོག་པས་བཞག་པ་རེད་ཟེར་གི་འདུག་ག་ཟེར་གི་རེད། ཐག་པར་སྦྲུལ་བཏགས་པ་ནང་བཞིན་རེད་ཟེར་གི་འདུག་ག་ཟེར་ད། དེ་འདྲ་ཡིན་ན་སངས་རྒྱས་ཟེར་མཁན་དེ་ཐག་པར་སྦྲུལ་བཏགས་པ་ནང་བཞིན་རེད་བ་ད། རེད་མ་རེད། སངས་རྒྱས་ཟེར་མཁན་དེ་ཐག་པ་ལ་སྦྲུལ་བཏགས་པ་ནང་བཞིན་བློས་ཕར་བཏགས་པ་ཙམ་རེད་པས། བློས་བཏགས་པ་ཙམ་རང་བཞིན་མི་འདུག་བ་དེ། ལས་འབྲས་ཡིན་ན་རང་བཞིན་གང་ཡོད་མ་རེད། སྐྱེ་བ་སྔ་ཕྱི་ཟེར་མཁན་དེ་རང་བཞིན་ཡོད་མ་རེད། མཆོག་གསུམ་ལ་རང་བཞིན་མེད་པ། ཐག་པར་སྦྲུལ་བཏགས་པ་ནང་བཞིན་ཚང་མ་བློས་བཏགས་པ་ཙམ་མ་གཏོགས་མེད་ཟེར་གི་འདུག་ག་ཟེར་ན་སོ། དབུ་མ་ཐལ་འགྱུར་བས་དེ་འདྲ་ཟེར་གི་རེད་པས། ཟེར་གི་རེད་པ། དེ་འདྲ་ཟེར་གི་ཡོད་ན་ཨ་ནི་སངས་རྒྱས་མཆོད་པ་ལ་བརྟེན་ནས་འབྲས་བུ་ཡོང་རྒྱུ་ཡོད་ག་ཡོད་མ་རེད། དེ་ནས་ད་ཐག་ཁྲ་ལ་སྦྲུལ་བཏགས་པ་དང་གཅིག་པ་རེད་པ་དེ། ཐག་ཁྲ་ལ་སྦྲུལ་བཏགས་པ་ནང་བཞིན་སངས་རྒྱས་ཟེར་མཁན་དེ་ཕུང་པོ་ལ་བརྟེན་ནས་འདི་སངས་རྒྱས་རེད་བཏགས་བཞག་པ་གཅིག་པ་རེད་པ། དེ་ད་དེ་ལ་འབྲས་བུ་ག་རེ་ཡོང་རྒྱུ་རེད་ཟེར་ད། བསམ་གྱི་རེད་བསམ་གྱི་མ་རེད་དེ། ང་རང་ཚོ་དེ་བསམ་གྱི་རེད་བསམ་གྱི་མ་རེད། བསམ་ན་རྩེ་གྲས་རེད་རོ། བསམ་ན་ཡག་པོ་རེད། བསམ་པ་ཡིན་ན་ལས་སླ་པོ་རྩ་ནས་མ་རེད། དེ་ལ་ཐེ་ཚོམ་ཟོས་པས་ཀྱང་སྲིད་པ་ཧྲུལ་པོ་གྲོལ་བར་འགྱུར་ཟེར་འདུག་གས། སྟོང་པ་ཉིད་ཆོས་འདི་ཚོ་ལ་དཔེ་ཐེ་ཚོམ་ཙམ་ཞིག་ཟོས་པ་ཡིན་ན་ཡང་སྲིད་པ་ཧྲུལ་པོ་གྲོལ་གྱི་རེད། འཁོར་བ་རྩ་བྲལ་བཏང་བ་དང་གཅིག་པ་རེད་ཟེར། རེད་བ། ཐེ་ཚོམ་ཙམ་ཞིག་ཟ་བ་ཡིན་ན། ད་ལུག་གི་མགོ་ལ་རྡོ་གཞུས་པ་ནང་བཞིན་བསྡད་དེ་ན་སྡུག་གི་རེད་བ། ཐེ་ཚོམ་ཟ་ན་ཡག་པོ་ཡིན་པ་རེད་ཁོ་རང་། ཐེ་ཚོམ་ཟ་ན་ཡག་པོ་ཞེ་དྲག་ཡིན་པ་རེད་དེ། ཐེ་ཚོམ་འདྲ་པོ་ཟ། དེ་ལྟར་འཐད་ཀྱི་མ་རེད། དེ་ལྟར་ག་འདྲས་ཡིན་ན་བསམ་བསམ་འདྲ་པོ། ཐེ་ཚོམ་འདྲ་པོ་ཟས་པ་ཡིན་ན་ཁོ་བསམ་བློ་བཏང་བའི་རྟགས་རེད་བ། སེམས་ནང་དེ་དངོས་གནས་ཁོ་ཕ་ག་གཞི་དེ་ལ་བསམ་བློ་ཅིག་ཕྱིན་པའི་རྟགས་རེད་བ། རེད་བ། བྱས་ཙང་དེ་ལ་ཐེ་ཚོམ་ཟོས་པས་ཀྱང་སྲིད་པ་ཧྲུལ་པོ་གྲོལ་བར་འགྱུར་ཟེར་བས། སེམས་དེའི་ཕྱོགས་ཅུང་ཟད་ཙམ་ཞིག་ཕྱིན་པ་དེ་ཙམ་ཞིག་རྩ་ཆེན་པོ་རེད་པས། འོ་དེ་འདྲས་རེད་པ། དེ་ཙང་། བྱས་ཙང་དེ་འདྲས་ཟེར་གི་བ་རེད། དངོས་སྨྲ་བ་རྣམ་པ་ཡིས་ག་རེ་ཟེར་གི་བ་རེད་ཟེར་ན། ཁྱེད་རང་དབུ་མ་ཐལ་འགྱུར་བ་རེད། ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད། རང་གི་ངོས་ནས་གྲུབ་ཡོད་མ་རེད། ཐག་ཁྲ་ལ་སྦྲུལ་བཏགས་པ་ནང་བཞིན་རེད། དེ་འདྲས་ཟེར་གི་འདུག་བ། དེ་འདྲ་ཟེར་གྱི་ཡིན་ན་སངས་རྒྱས་ཟེར་མཁན་དང་མཆོག་གསུམ་ཟེར་མཁན་ལས་འབྲས་ཟེར་མཁན་དེ་ད་དེ་འདྲས་མ་རེད་པས། རྟོག་པས་བཏགས་པ་ཙམ་མ་གཏོགས། རྟོག་པས་བཏགས་ཙམ་མ་གཏོགས། ཁོ་རའི་ངོས་ནས་བདེན་པ་མ་རེད་པ། དེ་མེད་ན་ཨ་ནི། ད་དེ་འདྲས་སངས་རྒྱས་མཆོད་པ་ལ་བརྟེན་ནས་འབྲས་བུ་ག་རེ་འབྱུང་རྒྱུ་ཡོད་རེད། ཐག་ཁྲ་ལ་སྦྲུལ་བཏགས་པ་གཅིག་པ་རེད་པ། ཟེར་གྱི་རེད་ཟེར་གྱི་མ་རེད། དེ་ང་ཚོ་ལན་ག་རེ་རྒྱག་གི། ལན་ག་རེ་རྒྱག་གི། ལན་ག་རེ་རྒྱག་དགོས་རེད་ད། ཐག་ཁྲ་ལ་སྦྲུལ་བཏགས་པ་རེད་གཅིག་པ་རེད་ཟེར་གྱི་འདུག་བ། ཁྱེད་རང་ཚོ་ཆོས་ཐམས་ཅད་ཐག་པ་ལ་སྦྲུལ་བཏགས་པ་ནང་བཞིན་རྟོག་པས་ཕར་བཏགས་ཡ་མ་བཏགས་པ་ཙམ་མ་གཏོགས་ཅིག་ལ། ཨ་ནི་རང་གི་ངོས་ནས་ག་གེ་ཡོད་མ་རེད་ཟེར་གྱི་འདུག་བ། ཐོ་ཡོར་ལ་མེ་བཏགས་པ་དང་ཕུང་པོ་ལ་མེ་བཏགས་པ་གཅིག་པ་གཅིག་རྐྱང་རེད་ཟེར་གྱི་འདུག་བ་ད། གཅིག་པ་གཅིག་རྐྱང་རེད་ཟེར་བས། ཐོ་ཡོར་ལ་མེ་བཏགས་བྱས་པ་ཕུང་པོ་ལ་མེ་བཏགས་པ་གཅིག་པ་རེད། བཏགས་དོན་བཙལ་ནས་རྟོག་པས་ཕར་བཏགས་ཙམ་ཡིན་པ་གཅིག་པ། བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་གཅིག་པ། དེ་འདྲ་ཟེར་གྱི་འདུག་བ། དེ་འདྲ་ཡིན་ན་ད་ལས་རྒྱུ་འབྲས་དང་མཆོག་གསུམ་ཟེར་མཁན་དང་དཀོན་མཆོག་ཟེར་མཁན་དེ་ཚོ་རྟོག་པས་བཏགས་ཙམ་རེད་བ་ས། དེ་འདྲ་ཡིན་ན་དཀོན་མཆོག་མཆོད་པ་ལ་བརྟེན་ནས་འབྲས་བུ་མི་འབྱུང་བར་ཐལ། དཀོན་མཆོག་ཟེར་བ་དེ་ཐག་ཁྲ་ལ་སྦྲུལ་ལྟར་བཏགས་པ་ཙམ་མ་གཏོགས་མེད་པས་ཅི་ཟེར་ན། མ་ཁྱབ་ཟེར་གི་རེད་པ། མ་ཁྱབ་ཟེར་རེད་པ། མ་ཁྱབ་ཟེར་བ་རེད་པ། ཨ་ནི་ག་རེ་བྱས་པ་རེད་ཟེར་སོང་ན། ཐག་ཁྲ་ལ་སྦྲུལ་བཏགས་པ་ནང་བཞིན་སྦྲུལ་གྱི་བྱ་བ་བྱེད་མི་ནུས་ལ། ཨ་ནི་ཕུང་པོ་ལ་གང་ཟག་བཏགས་པ་ནང་བཞིན་བྱ་བ་བྱེད་ཐུབ་པ་དེ་ག་རེ་བྱས་པ་རེད། ལ། གདགས་གཞི་ཁྱད་པར་ཅན། གདགས་གཞི་ཚད་མ་ཡིན་མིན་ཁྱད་པར་རེད་པ། ད་གདགས་གཞི་ཁྱད་ཆོས་གསུམ་ལྡན་ཟེར་མཁན་གསུང་གི་ཡོད་རེད་པ། རེད་པ། ཡ་ཡ། ཡག་པོ་འདུག་ཡག་པོ་འདུག་གདགས་གཞི་ཁྱད་ཆོས་གསུམ་ལྡན་ཟེར་མཁན་རྗེ་བླ་མས་ད་གདགས་གཞི་ཁྱད་ཆོས་གསུམ་ལྡན་ཟེར་མཁན་ཅིག་གསུངས་རེད་པ། ཐ་སྙད་དུ་བྱ་བ་བྱེད་མིན་གྱི་ཁྱད་པར་ཡོད་རེད། ཐ་སྙད་ཙམ་དུ་ཡོད་མིན་ཁྱད་པར་ཡོད་རེད། རང་བཞིན་མེད་པ་གཅིག་མཚུངས་རེད། བློས་ཕར་བཏགས་ཙམ་ཡིན་པ་གཅིག་པ་རེད། བློས་ཕར་བཏགས་པ་ཙམ་མ་གཏོགས་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་གཅིག་པ་རེད། རེད་ཨ། ད་ཡིན་ན་ཐ་སྙད་དུ་ཡོད་དང་མེད་ཙམ་གྱི་ཁྱད་པར་ཡོད་རེད། རེད་པས། ད་དེ་ག་རེའི་སྒོ་ནས་ཤེས་པ་རེད་ཟེར་སོང་ན། ད་ཕལ་ཆེར་ཁྱེད་རྣམ་པས་ཕལ་ཆེར་གསུང་གི་འདུག་གདགས་གཞི་ཁྱད་པར་གསུམ་ལྡན་ལ་ཕལ་ཆེར་རེད། རེད་པས། ད་ངས་ད་འདིའི་ནང་ལན་ག་རེ་རྒྱག་ཏོག་ཏོ་ཨ། འོ་དེ་འདྲའི་རྟགས་གསལ་ཚུར་བཏང་བ་རེད། ད་རྟགས་གསལ་བཏང་བ་དེ་རང་ལུགས་ལན་ག་རེ་རྒྱག་ཏོག་ཟེར་ན། ཀུན་རྫོབ་བམ། དེ་ཉིད་དུའང་རུང་། དེ་འདྲའི་ལུང་ལས་ཡིན། ད། ཨ་ནི་ག་རེ་ཟེར་དགོས་ན། དབུ་མ་པའི་འདོད་པ་ནང་བཞིན་བྱས་བྱས། ཨ་ནི་པའི། མཆོག་གསུམ་ཟེར་མཁན་དེ། རྟོག་པས་ཕར་བཏགས་ཙམ་ཞིག་ཀུན་རྫོབ་ཙམ་ཞིག་གིས་སངས་རྒྱས་དེ་ལ་ངོས་འཛིན་བྱས་ནས་མཆོད་པ་ཕུལ་གྱི་ཡོད་ན། བསོད་ནམས་འབྱུང་གི་རེད། དངོས་སྨྲ་བའི་འདོད་པ་ནང་བཞིན་བྱས་སངས་རྒྱས་ཟེར་མཁན་དེ་བདེན་པ་གྲུབ་པ་ཞིག་རེད། བདེན་གྲུབ་ཏུ་ཞེན་པའི་སྒོ་ནས་ཟེར་ན་འདྲ། བདེན་པ། དངོས་སྨྲ་བའི་འདོད་པ་ལྟར་གྱི་བདེན་པ་གྲུབ་པའི་སངས་རྒྱས་ལ་ཟེར་མཁན་གཅིག་དང་དབུ་མ་པའི་འདོད་པ་ལྟར་གྱི་བདེན་པ་མེད་པའི་སངས་རྒྱས་ཟེར་མཁན་གཉིས་ད་ཡོད་མ་རེད། ད་བློའི་འཛིན་སྟངས་ཁྱད་པར་ཡོད་རེད་བ། ཡོད་རེད་བ། ཀུན་རྫོབ་བམ་ནི་དེ་ཉིད་དུའང་རུང་ཟེར་འདུག་གས། ཀུན་རྫོབ་ཟེར་དུས་ག་ལ་དབུ་མ་པའི་འདོད་པའི་ཀུན་རྫོབ་ཏུ། དབུ་མ་པའི་འདོད་པའི་ཀུན་རྫོབ་པའི་སངས་རྒྱས་འམ། ཨ་ན། དངོས་སྨྲ་བའི་འདོད་པའི་བདེན་པའི་སངས་རྒྱས་འམ། གང་ཡིན་ན་ཡང་འམ་ཟེར་མ་ད། གང་ཡང་རུང་གང་ཡིན་ན་ཡང་དེ་ཉིད་མཆོད་པ་ལ་བརྟེན་ནས་བསོད་ནམས་འབྱུང་གི་ཡོད་པ་དེ་ལ་ཁྱད་པར་ཡོད་རེད་པས། དཔེར་ན་དངོས་སྨྲ་བ་རྣམས་ཀྱིས་སངས་རྒྱས་བདེན་གྲུབ་རེད་ཟེར་གྱི་རེད་ཟེར་གྱི་མ་རེད། བདེན་གྲུབ་རེད་ཟེར་གྱི་རེད་ཟེར་གྱི་རེད་ལ། ཨ་ནི་ཁོ་རང་གི་བདེན་པ་གྲུབ་པའི་སངས་རྒྱས་རེད་ཟེར་ཁོ་བློ་ཁས་ལེན་གྱི་རེད། འཛིན་གྱི་རེད། དེ་ནང་བཞིན་བྱས་བྱས་སངས་རྒྱས་ལ་མཆོད་པ་ཕུལ་གྱི་རེད། བདེན་གྲུབ་ཡིན་པ་ཁས་ལེན་བྱེད་ཀྱི་རེད། སངས་རྒྱས་ལ་མཆོད་པ་ཕུལ་བ་ལ་བརྟེན་ནས་ཁོ་རང་ཚོ་ལ་བསོད་ནམས་འབྱུང་གི་རེད་པས། ཡང་དཔལ་ལྡན་དབུ་མ་ཐལ་འགྱུར་བ་དང་འདི་འདྲའི་ཀླུ་སྒྲུབ་ཡབ་སྲས་ལྟ་བ་རྒྱུན་འཛིན་བྱེད་མཁན་དེ་ཚོས་ཨ་ནི་སངས་རྒྱས་ཟེར་མཁན་རྟོག་པས་ཕར་བཏགས་ཙམ་མ་གཏོགས་ཁས་ལེན་གྱི་མ་རེད། རང་ངོ་བོ་གྲུབ་པ་མེད་ཟེར་གི། རང་བཞིན་མེད་པའི་སངས་རྒྱས་ཀུན་རྫོབ་ཙམ་ཞིག་སངས་རྒྱས་ཁས་ལེན་གྱི་རེད། དེ་ཁས་ལེན་པའི་རྒྱུ་མཚན་བྱས་ནས་སངས་རྒྱས་ལ་ཁོ་རང་མཆོད་པ་ཕུལ་གྱི་རེད། བསོད་ནམས་བསགས་ཀྱི་རེད། དེ་ལ་བརྟེན་ནས་འབྲས་བུ་ཨ་ནི་མྱོང་གི་རེད་པས། གཅིག་པ་རེད། དེ་ལ་ཁྱད་པར་ཡོད་མ་རེད་དེ། དེ་ལ་ཁྱད་པར་ཡོད་མ་རེད། ཁྱད་པར་ཡོད་རེད་ཡོད་མ་རེད། ད་བསོད་ནམས་རྒྱ་ཆེ་ཆུང་གི་ཐད་ས་དེ་འདྲའི་ཁྱད་པར་ཡོད་རེད་པས། དཔེར་ན་སྦྱིན་པ་འདྲ་པོ་བཏང་བ་ཡིན་ན་སྦྱིན་པའི་འཁོར་གསུམ་མི་དམིགས་པ་བསམ་པའི་སྒོ་ནས་སྦྱིན་པ་བཏང་ན་སྦྱིན་པ་རྒྱ་ཆེ་གི་རེད་པས། རེད་པ། སྦྱིན་པ་སྦྱིན་བྱ་ལེན་པ་དེ་ཚོ་གང་ག་བདེན་པར་ཞེན་པའི་སྒོ་ནས་སྦྱིན་པ་བཏང་བ་ཡིན་ན་ཨ་ཡང་ཅིག་སྦྱིན་པའི་འབྲས་བུ་རྒྱ་ཆུང་གི་རེད་པས། སྦྱིན་པ་སྦྱིན་བྱ་ལེན་པ་དེ་ཚོ་སྟོང་པ་ཉིད་བསམ་བྱས་བྱས་སྟོང་ཉིད་རྒྱས་འདྲ་པོ་བཏབ་བྱས་བྱས་དེ་འདྲས་ཅན་སྦྱིན་པ་བཏང་བ་ཡིན་ན་སྦྱིན་པ་སྟོབས་ཆེ་གི་རེད་པས། ཡིན་ནའང་གང་ལྟར་ཡང་སྦྱིན་པའི་འཁོར་གསུམ་བདེན་པར་ཞེན་པའི་སྒོ་ནས་སྦྱིན་པ་བཏང་བ་ཡིན་ན་འདྲ་འདུག་བདེན་པའི་འཁོར་གསུམ་བདེན་པ་དེ་ནས་བདེན་པ་མེད་པའི་སྟོང་ཉིད་ཀྱི་ལྟ་བ་འདྲ་པོ་ཅིག་གསལ་བཏབ་བྱས་བྱས་དེ་འདྲས་བྱས་ནས་འཁོར་གསུམ་མི་དམིགས་པ་བསམ་པའི་སྒོ་ནས་སྦྱིན་པ་བཏང་བ་ཡིན་ན་འདྲ་འདུག་འབྲས་བུ་འབྱུང་བ་གཅིག་པ་རེད་པས། འབྲས་བུ་འབྱུང་བ་གཅིག་པ་རེད་པས། རེད་མ་རེད། འབྱུང་གི་རེད་འབྱུང་གི་མ་རེད། ཕལ་ཆེར་འབྱུང་གི་རེད་པ་ད། འདིའི་ནང་ལ་ལན་འདི་རྒྱབ་པ་རེད། ཀུན་རྫོབ་ཕམ་ནས་དེ་ཉིད་དུ་ཟེར་དུས། དབུ་མ་པས་འདོད་པའི་ཀུན་རྫོབ་པའི་སངས་རྒྱས་འམ། དངོས་སྨྲ་བས་འདོད་པའི་བདེན་གྲུབ་ཏུ་སངས་རྒྱས་གང་ཡིན་ན་རུང་། དེ་འདྲའི་སངས་རྒྱས་དེ་མཆོད་པའི་འབྲས་བུ་འབྱུང་གི་ཡོད་པ་དེ་གཅིག་མཚུངས་རེད། གཅིག་མཚུངས་རེད། གཅིག་མཚུངས་རེད། འབྲས་བུ་ཡོང་བ་གཅིག་མཚུངས་རེད། ཡིན་ན་ད་འབྲས་བུ་ཆེ་ཆུང་ཁྱད་པར་ཡོད་མ་རེད། ཁྱད་པར་ཡོད་རེད། མ་རེད། སྦྱིན་པ་བཏང་བ་ཡིན་ན་སྦྱིན་པའི་འཁོར་གསུམ་མི་དམིགས་པ་བསམ་པའི་སྒོ་ནས་སྦྱིན་པ་བཏང་བ་དེ་དང་སྦྱིན་པའི་འཁོར་གསུམ་ཨ་ནི་ཅིག་བདེན་པར་ཞེན་པའི་སྒོ་ནས་སྦྱིན་པ་བཏང་བ་ལ་ཕལ་ཆེར་འབྲས་བུ་ཆེ་ཆུང་ཁྱད་པར་ཡོད་ཀྱི་རེད་ར། དེ་མ་གཏོགས་འབྲས་བུ་ཙམ་ཡོད་པ་གཅིག་པ་ཡིན་གྱི་རེད། རེད་བ། རུང་སྟེ་དེ་འདྲའི་ལུང་ལས་གསུངས། སངས་རྒྱས་བཅོམ་ལྡན་སངས་རྒྱས་མཆོད་པ་ལ་འབྲས་བུ་འབྱུང་གི་ཡོད་པ་དེ་ལུང་ལས་གསུངས་པ་རེད། ལུང་ལས་གསུངས་པ་རེད། དེ་ང་རང་གཉིས་ཀ་ལ་ཁས་ལེན་པ་རེད་ཟེར་གོ། འོ་ཅག་གཉིས་ཀ་ལ། དངོས་སྨྲ་བ་དང་དབུ་མ་ཐལ་འགྱུར་བ་གཉིས་ཀ་ལ། ཁྱེད་རང་ཚོས་སངས་རྒྱས་བདེན་གྲུབ་ཁས་ལེན་གྱི་རེད། དེའི་སྒོ་ནས་མཆོད་པ་ཕུལ་བ་ཡིན་ན་འདྲ་འདུག་ངས་སངས་རྒྱས་བདེན་མེད་འམ་རྟོག་པས་བཏགས་ཙམ་ཁས་ལེན་གྱི། དེའི་སྒོ་ནས་མཆོད་པ་ཕུལ་བ་ཡིན་ན་འདྲ་འདུག་གཉིས་ཀ་ལ་འབྲས་བུ་འབྱུང་གི་ཡོད་པ་དེ་ང་རང་གཉིས་ཀ་ལ་འུ་ཅག་གཉིས་ཀ་ལ་མཐུན་སྣང་འཁྲུལ་བ་རེད། གཅིག་པ་རེད། ཀུན་རྫོབ་ཕམ་ནས་དེ་ཉིད་དུ་ཡང་རུང་སྟེ་དེ་འདྲའི་ལུང་ལས་ཡིན། དཔེར་ན་བདེན་པའི་སངས་རྒྱས་ལ་ཇི་ལྟར་འབྲས་བུ་འབྱུང་བ་ཞེས། ཨ་ན་ཁྱེད་རང་གིས་དེ་ནི་པའི་སངས་རྒྱས་རྫུན་པ་རེད་ཟེར་གི་འདུག་ག་ཟེར་གྱི་རེད་ཟེར་གྱི་མ་རེད། དབུ་མ་ཐལ་འགྱུར་བས། སངས་རྒྱས་རྫུན་པ་རེད་ཟེར་གྱི་རེད་ཟེར་གྱི་མ་རེད། སངས་རྒྱས་རྫུན་པ་ཡིན་ཟེར་གྱི་རེད་ཟེར་གྱི་མ་རེད། སངས་རྒྱས་རྫུན་པ་རེད་བདེན་པ་རེད། རྫུན་པ་རེད་པས། བདེན་པ་ཡོད་རེད་ཡོད་མ་རེད། བདེན་པ་གྲུབ་པའི་དངོས་པོ་ཡོད་མ་རེད་བ། བདེན་པ་གྲུབ་པའི་ཆོས་ཡོད་མ་རེད་བ། བདེན་པ་དང་རྫུན་པ་ཟེར་དུས་བདེན་པ་ཡོད་རེད་བས། སུ་བདེན་པ་རེད། ཨ་ཡ་ཡ་ཡ། སྟོང་ཉིད་ཆོས་ཉིད་ཟེར་མཁན་དོན་དུ་བདེན་པ་རེད་བས། བདེན་པའི་རྒྱུ་མཚན་ག་རེ་རེད། སྣང་ཚུལ་གནས་ཚུལ་མཐུན་གྱི་རེད་ཟེར་བས། འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཇི་ལྟར་སྣང་བ་ནང་བཞིན་དོན་ལ་དེ་ལྟར་དུ་གནས་ཀྱི་ཡོད་པ་ཡིན་ཙང་སྣང་ཚུལ་གནས་ཚུལ་མཐུན་པའི་དངོས་པོ་རེད། བདེན་པ་རེད། རེད་བས། ད་ཀུན་རྫོབ་པའི་ཆོས་ཐམས་ཅད་རྫུན་པ་རེད་པས། ཀུན་རྫོབ་པའི་ཆོས་ཐམས་ཅད་རྫུན་པ་རེད་པས། དེ་འདྲ་ཡིན་ཙང་སངས་རྒྱས་ཟེར་ན་ད་རྫུན་པ་རེད་པས། ཀུན་རྫོབ་པའི་ཆོས་རེད་པ། རྫུན་པ་རེད་པ། རྫུན་པ་རེད། རྟོག་པས་ཕར་བཏགས་ཙམ་ཅིག་རྫུན་པ་རེད་པས། བདེན་པ་གྲུབ་པ་དུས་དང་ཡང་ད་ལྟའི་དེ་རྫུན་པ་དེ་དེ་ཡ་ཟེར་མ་རེད། ད་ལྟ་ཁོ། སྣང་ཚུལ་དང་གནས་ཚུལ་མ་མཐུན་པའི་རྫུན་པ་རེད། སངས་རྒྱས་ཡང་སྣང་ཚུལ་དང་གནས་ཚུལ་མ་མཐུན་པའི་རྫུན་པ་རེད་པས། སངས་རྒྱས་ཁོ་རང་སྣང་ཚུལ་དང་གནས་ཚུལ་མ་མཐུན་པའི་རྫུན་པ་དེ་འདྲ་ཡིན་ན། སངས་རྒྱས་མཆོད་པ་ལ་བརྟེན་ནས་འབྲས་བུ་འབྱུང་གི་མ་རེད་པ། ཁོ་རྫུན་པ་རེད་འདུག་ག་ཟེར་གི་འདུག་ན། དེ་སྐྱོན་ཡོད་མ་རེད་ཟེར། སྐྱོན་ཡོད་མ་རེད་ཟེར། དཔེར་ན་བདེན་པའི་སངས་རྒྱས་ལ་དེ་སྐྱོན་ཡོད་མ་རེད། ཁྱེད་རང་གིས་སངས་རྒྱས་བདེན་གྲུབ་ཁས་ལེན་གི་འདུག་ག་བདེན་པའི་སངས་རྒྱས་མཆོད་པ་ལ་བརྟེན་ནས་བདེན་པའི་འབྲས་བུ་འབྱུང་གི་ཡོད་པ་ཁྱེད་རང་ཁས་ལེན་གི་འདུག་ག་དེ་བཞིན་དུ་ངས་ཀྱང་རྫུན་པའི་སངས་རྒྱས་མཆོད་པ་ལ་བརྟེན་ནས་རྫུན་པའི་འབྲས་བུ་འབྱུང་གི་ཡོད་པ་དེ། ངའི་ལུགས་ལ་ཁས་ལེན་གི་རེད། གྲུབ་ཀྱི་རེད། དེ་སྐྱོན་ཡོད་མ་རེད། དཔེར་ན་བདེན་པའི་སངས་རྒྱས་བཞིན། བདེན་པའི་སངས་རྒྱས་བདེན་པ་གྲུབ་པའི་སངས་རྒྱས་ཁས་བླངས་བྱས་བྱས་དེ་ལ་མཆོད་པ་བྱས་པས་འབྲས་བུ་འབྱུང་གི་ཡོད་པ་ཁྱེད་རང་གི་མཐུན་སྣང་གྲུབ་ཀྱི་འདུག་བ། དེ་ནང་བཞིན་ངས་བདེན་པ་མེད་པའི་སངས་རྒྱས་ཁས་བླངས་ནས་དེ་ལ་མཆོད་པ་བྱས་པས་འབྲས་བུ་འབྱུང་གི་ཡོད་པ་དེ་ངའི་མཐུན་སྣང་གྲུབ་ཀྱི་རེད། ཨ་ཡ། ད་དེ་ནས་དམྱལ་བ་ཐར་བ་རྟོགས་པ་དང་སྟོང་ཉིད་རྟོགས་དགོས་ནུས་མེད་པར་རྩོད་པ་སྤོང་བ་ཟེར་མཁན་དེ་རེད། ད་ནང་པ་སངས་རྒྱས་པའི་ལུགས་ལ་ད་མང་པོ་ཡོད་རེད། རེད་པས། དཔེར་ན་ད་ང་རང་ཚོ་རྒྱ་གར་གྱི་གྲུབ་མཐའ་སྨྲ་བ་བཞི་ཟེར་ན་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་བ། དབུ་མ་བའི་ནང་ནས་ཀྱང་དབུ་མ་ཐལ་རང་གཉིས་ཡོད་རེད་པས། རང་རྒྱུད་པ་དང་ཐལ་རང་གཉིས། ད་རང་རྒྱུད་མན་ཆད་ལུགས་དེ་ལ་ད། རང་རྒྱུད་མན་ཆད་དངོས་སྨྲ་བ་ཚང་མའི་ལུགས་ལ། ད་རང་རྒྱུད་པ་ལ་ཕལ་ཆེར་སྐབས་རེ་སྐབས་རེ་དངོས་སྨྲ་བ་ཟེར་འགྲོ་ཟེར་འགྲོ་ཡོད་རེད། བདེན་པ་གྲུབ་པ་ག་ཚོད་དེ་རང་ངོས་ནས་འགྲོ་ཁས་ལེན་གྱི་རེད་པ། ད་གང་ལྟར་རང་རྒྱུད་མན་ཆད་ཚང་མའི་ལུགས་ལ། རང་སྡེ་ཚང་མ་ལ་ག་རེ་ཟེར་གྱི་རེད་ཟེར་ན། ཐར་པ་ཐོབ་པ་ལ། སྟོང་ཉིད་ཕྲ་མོ་དེ་རྟོགས་དགོས་ཀྱི་མ་རེད་ཟེར་གྱི་རེད་པས། ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་མ་རེད་ཟེར་གྱི་རེད་པས། མངོན་པ་ཉིད་ནས་བཤད་པའི་བདེན་བཞི་མི་རྟག་16་མངོན་སུམ་དུ་རྟོགས་ཚུལ་གོམས་པར་བྱས་པ་ལ་བརྟེན་ནས་གྲུབ་པ་མྱང་འདས་ཐོབ་ཐུབ་ཀྱི་རེད། རེད་པས། གང་ཟག་བདག་མེད་ཐུན་མོང་བའི་གཞུང་ནས་བཤད་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་ཟེར་བས། འོ་འདི་བདག་མེད་དེ་གོམས་བྱས་བྱས། དེ་མངོན་སུམ་བདག་མེད་དེ་རྟོགས་ཚུལ་གོམས་པར་བྱས་པ་ལ་བརྟེན་ནས་ཨ་ནི་རིམ་བཞིན་ཨ་ནི་ཁམས་གསུམ་ལས་ཉོན་མོངས་ལས་རྣམ་པར་རྒྱལ་བ་བྱེད་ཐུབ་ཀྱི་རེད། ཁམས་གསུམ་ལས་ཉོན་མོངས་ལས་རྣམ་པར་རྒྱལ་བ་བྱེད་པ་ལ་ཆོས་རང་བཞིན་མེད་པ་རྟོགས་དགོས་མ་རེད་ཟེར་བས། འདི་ཚང་མ་གཅིག་མཚུངས་རེད། རང་སྐྱོབ་མན་ཆད་ཚང་མ་གཅིག་མཚུངས་རེད། ཕྱོགས་གླང་ཆོས་གྲགས་ཡིན་ནའང་འདྲ་འདུག་ཞི་འཚོ་ཡབ་སྲས་ཡིན་ནའང་འདྲ་འདུག་སློབ་དཔོན་ལེགས་ལྡན་འབྱེད་ཡབ་སྲས་ཡིན་ནའང་འདྲ་འདུག་ཚང་མ་དེ་ཡིན་ཡིན་གང་ག་གཅིག་པ་རེད་པས། ཐོགས་མེད་ཡབ་སྲས་རེད་པ། གང་ག་གཅིག་པ་རེད། ད་དཔལ་ལྡན་དབུ་མ་ཐལ་འགྱུར་བ་འདིའི་ལུགས་ལ། ད་ཐམས་ཅད་མཁྱེན་པ་མ་ཟད་ཐར་པ་ཙམ་ཞིག་ཐོབ་པར་བྱེད་པ་ལ་ཡང་ཉན་རང་གི་ཐར་པ་ཙམ་ཞིག་ཐོབ་པར་བྱེད་པ་ལ་ད་སྟོང་ཉིད་ཕྲ་མོ་དེ་ངེས་པར་དུ་རྟོགས་དགོས་རེད་ཟེར་བས། སྟོང་ཉིད་ཕྲ་མོ་དེ་ངེས་པར་དུ་རྟོགས་དགོས་རེད། ཉན་ཐོས་སྡེ་གཉིས་གཞུང་ནས་བཤད་པའི་ཨ་ནི་ཅེ་བདག་མེད་མངོན་སུམ་རྟོགས་པ་ཙམ་གྱིས་ཕན་གོ་ཆོད་མ་རེད་ཟེར་ཏེ། གོ་ཆོད་མ་རེད། ཕན་ཐོགས་མ་རེད་ཟེར་ཏེ། ལུགས་འདི་ནས་བཤད་པའི་དགག་བྱ་ཕྲ་མོ་དེ་ཁེགས་བྱས་བྱས་བདག་མེད་ཕྲ་མོ་དེ་མ་རྟོགས་ན། ཨ་ནི་འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད་ཟེར་རེད། འོ་འདི་རྩོད་པ་དེར་བྱས་ཙང་ཀ། འདི་རྩོད་པ་དེར་དེ་ཡིན་ད་ད། སྟོང་ཉིད་མཐོང་བས་ཅི་ཞིག་བྱ། ག་ཚོད་ད། འོ་བདེན་པ་མཐོང་བས་གྲོལ་འགྱུར་ཏེ། སྟོང་ཉིད་མཐོང་བས་ཅི་ཞིག་བྱ། འོ་དེ་དངོས་སྨྲ་བའི་རྩོད་པ་རེད། རང་སྐྱོབ་མན་ཆད་གང་གི་རྩོད་པ་རེད་དེ། རང་སྐྱོབ་མན་ཆད་ཀྱི་ཁྱེད་རང་དབུ་མ་ཐལ་འགྱུར་བའི་ལུགས་ལ་འདི་རེད་ཟེར་གྱི་འདུག་བ་ཟེར། ཨ་ནི་པས། ཐར་པ་ཙམ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་ཀྱི་རེད། འཁོར་བའི་རྩ་བ་བདེན་འཛིན་མ་རིག་པ་རེད། འཁོར་བ་ལས་གྲོལ་བ་ལ་བདེན་མེད་མངོན་སུམ་རྟོགས་དགོས་ཀྱི་རེད་ཟེར་གྱི་འདུག་བ་ཟེར། འདི་འཐད་ཀྱི་མི་འདུག་བྱས་བྱས་ད་དངོས་སྨྲ་བ་རྣམས་ཀྱིས་ཟེར་གྱི་ཡོད་རེད། དེ་ག་རེ་ཟེར་ན། འཁོར་བ་ལས་གྲོལ་བ་ལ། ཁམས་གསུམ་གྱི་འཁོར་བ་ལས་གྲོལ་བ་ལ། བདེན་པ་མངོན་སུམ་དུ་མཐོང་བ་ཙམ་གྱིས་འགྲིག་གི་རེད། བདེན་པ་ཟེར་ན། རང་རྐྱ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་སྟོང་བ། འདིའི་སྟོང་ཉིད་དེ་རེད་པས། འོ། ད་མངོན་པ་ཉིད་ནས་བཤད་པའི་བདག་མེད་ཟེར་གྱི་རེད་པས། འོ་འདི་མངོན་སུམ་དུ་མཐོང་བ་ཙམ་གྱིས་དེ་ནི་གྲོལ་བ་མྱང་འདས་ཐོབ་ཐུབ་ཀྱི་རེད། བདེན་པ་མཐོང་བས་གྲོལ་འགྱུར། བདེན་པ་མངོན་སུམ་དུ་མཐོང་བས། མངོན་པ་ཉིད་ནས་བཤད་པའི་བདག་མེད་དེ། མངོན་པ་ཉིད་ནས་བཤད་པའི་བདག་མེད་དེ། འོ་འདི་མངོན་སུམ་དུ་མཐོང་བས་ཨ་ནི་གྲོལ་བ་མྱང་འདས་ཐོབ་ཐུབ་ཀྱི་རེད། བདེན་པ་སྟེ་བདེན་བཞི་ཟེར་གོ། བདེན་བཞི་ཟེར་གོ། ད་དོན་དག་ད་མངོན་པ་ཉིད་ནས་བཤད་པའི་བདེན་བཞི། བདེན་པ་ཟེར་ན་འདྲ་བདེན་བཞི་ཟེར་གོ་རེད། བདེན་པ་བདེན་པ་ཟེར་བ་དེ་བདེན་བཞི། བདེན་པ་སྟེ་བདེན་བཞི་ཟེར་གོ་རེད། འོ། མངོན་པ་ཉིད་ནས་བཤད་པའི་བདེན་བཞི་དེ་མངོན་སུམ་དུ་རྟོགས་ཟིན་གོམས་པར་བྱས་པ་ལ་བརྟེན་ནས་འཁོར་བ་ལས་གྲོལ་ཐུབ་ཀྱི་རེད། ད་རང་ལུགས་ལུགས་འདི་ལྟ་བ་མེད་པ་ལ་མངོན་པ་ཉིད་ནས་བཤད་པའི་བདེན་བཞི་མངོན་སུམ་དུ་རྟོགས་ཟིན་གོམས་པར་བྱས་པ་ལ་བརྟེན་ནས་འཁོར་བ་ལས་གྲོལ་ཐུབ་ཀྱི་རེད་པས། གྲོལ་ཐུབ་ཀྱི་མ་རེད་ཟེར་བས། མ་ཡིན་པའི་ཁྱབ་པ་ཐུག་ས་ག་པར་ཐུག་དེ་རེད། ངེས་པར་དུ་ལུགས་འདི་ལྟ་བ་རྟོགས་དགོས་པའི་རྒྱུ་མཚན་ག་རེ་ཡིན་ན། འཁོར་བ་ལས་གྲོལ་བ་ལ། སྟོང་ཉིད་ཕྲ་མོ་རྟོགས་དགོས་པའི་རྒྱུ་མཚན་ག་རེ་རེད། འོ་རེད་བ། རེད་བ། རེད་བ། ད་འདི་གཙོ་གཙོ་དེ་ནི། འཁོར་བ་ལས་གྲོལ་བར་བྱེད་པ་ལ། ད་འཁོར་བའི་རྩ་བ་སྤང་དགོས་རེད་པས། འཁོར་བའི་རྩ་བ་སྤང་དགོས་རེད་བ། འཁོར་བའི་རྩ་བ་སྤང་དགོས་རེད། འཁོར་བའི་རྩ་བ་དེ་ག་རེ་བྱེད་དགོས་རེད་ཟེར་ན། ད་དེ། གང་ཟག་བདག་འཛིན་དང་། ཆོས་ཀྱི་བདག་འཛིན་གཉིས་ཀ་འཁོར་བའི་རྩ་བ་རེད་དོ་རེད་པས། འཁོར་བའི་རྩ་བ་རེད་དོ་རེད། རྩ་བ་རེད་དོ་རེད། ལུགས་འདི་ལ་བདག་མེད་ཟེར་བ་དེ། གང་ཟག་བདག་མེད་ཟེར་བ་དེ། གྲུབ་མཐའ་འོག་མ་ལུགས་ཀྱི་ལུགས་ལ། རང་སྐྱོབ་མན་ཆད་ལུགས་ལ་གང་ཟག་བདག་མེད་ཟེར་སོང་ན། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བཀག་ཙམ་གྱི། ད་སྟོང་ཆ་འདྲ་པོ་དེ་ལ་གང་ཟག་བདག་མེད་ཟེར་བས། གང་ཟག་བདག་མེད་ཟེར་ན་ངོས་འཛིན་དེ་འདྲ་བྱེད་དགོས་རེད་བ། ལུགས་འདི་ལ་གང་ཟག་བདག་མེད་ཟེར་སོང་ན། གང་ཟག་རང་གི་ངོ་བོས་སྟོང་བ་དེ་ལ། གང་ཟག་བདེན་པས་སྟོང་བ་རེད་བ། གང་ཟག་བདེན་པས་སྟོང་བའམ་གང་ཟག་རང་གི་མཚན་ཉིད་གྲུབ་པས་སྟོང་བ་དེ་ལ་གང་ཟག་བདག་མེད། དེ་བདག་མེད་འདི་ནི་འགྲོ་བ་རྣམ་གྲོལ་གྱི། ཆོས་དེ་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་དུས་ག་ལ། ཆོས་ཀྱི་བདག་མེད་ཟེར་བ་དེ། ད་དེ། གདགས་གཞི་ཕུང་སོགས་སྟེང་དུ་བདེན་གྲུབ་བཀག་པ་དེ་ལ་ཆོས་ཀྱི་བདག་མེད། གང་ཟག་སྟེང་དུ་བདེན་གྲུབ་བཀག་པ་དེ་ལ་གང་ཟག་བདག་མེད། དེ་ལྟར་བདག་འཛིན་གཉིས་པོ་དེ་ཉིད་ལ། དམིགས་པའི་ཁྱད་པར་ཙམ་མ་གཏོགས་པའི་འཛིན་སྟངས་ཕྲ་རགས་ཁྱད་པར་མེད་པ་རེད་པས། འཛིན་སྟངས་ཕྲ་རགས་ཁྱད་པར་ཡོད་མ་རེད། མེད་པ་ཡིན་ཙང་འཕགས་པ་ལ་གང་ཟག་བདག་མེད་མངོན་སུམ་རྟོགས་དགོས་པ། རང་རྒྱུད་མན་ཆད་ཀྱིས་འདོད་ཀྱི་རེད་པས། རེད་བ། འཕགས་ལམ་ཐོབ་པ་ལ་བདག་མེད་མངོན་སུམ་རྟོགས་དགོས་པ་འདོད་ཀྱི་རེད་བ། བདག་མེད་མངོན་སུམ་རྟོགས་དགོས་པ་དེ་བཞིན་དུ་ཆོས་ཀྱི་བདག་མེད་ཡང་མངོན་སུམ་རྟོགས་དགོས་ཀྱི་གཅིག་པ་རེད། དགག་བྱ་ནི་དགག་བྱ་ཕྲ་རགས་ཡོད་མ་རེད་བ། དགག་བྱ་ཕྲ་རགས་གང་ཡོད་མ་རེད་བ། བདེན་འཛིན་གཉིས་པོ་དེ་ཉིད་རང་རྒྱུད་མན་ཆད་ལུགས་ལ་ཆོས་ཐམས་ཅད་བཏགས་དོན་བཙལ་ནས་འཚོལ་དགོས་དུས་ག་ལ། ད་ཆོས་ཀྱི་བདག་མེད་ཟེར་སོང་ན། ཨ་ནི་ཅི། བློ་གནོད་མེད་སྣང་བའི་དབང་བཞག་པ་མ་ཡིན་པ། ཡུལ་རང་ཐུན་མོང་མ་དུ་རེ་དངོས་གནས་མ་གྲུབ་པ་ཟེར་མཁན་འདྲ་བོ་ཅིག་ཡང་ན་གཟུང་འཛིན་རྫས་གཞན་གྱིས་སྟོང་བ། ཨ་ནི་ཅི། རིགས་འཛིན་རྟོག་པའི་ཞེན་གཞི་རང་ངོས་ནས་མ་གྲུབ་པ་ཟེར་མཁན་འདྲ་བོ། བཏགས་དོན་བཙལ་དུས་དེ་འདྲའི་ཅིག་ལ་འཇོག་བསྡད་པ་རེད་པས། ཨ་ནི་གང་ཟག་བདག་མེད་ཟེར་དུས་ཡང་གང་ཟག་གི་སྟེང་དུ་ཨ་ནི་རྫས་གཞན་འདྲ་བོ་ཅིག་རང་རྐྱ་ཐུབ་པའི་རྫས་གཞན་འདྲ་བོ་ཅིག་བཀག་པ་དེ་ལ་གང་ཟག་བདག་མེད་འདྲ་བོ། རྟོག་ཚུལ་འདོད་དེ་རེད་བ། ལུང་དེ་ལ་དེ་འདྲ་མ་རེད་བ། ཆོས་ཐམས་ཅད་རྟོག་པའི་དབང་གིས་བཞག་མ་དགོས་པ་ཡིན་ཙང་གང་ཟག་བདེན་པར་མ་གྲུབ་པ་གང་ཟག་བདག་མེད་འཇོག་ཆོས་བདེན་པར་མ་གྲུབ་པ་ཆོས་ཀྱི་བདག་མེད་འཇོག་བཞིན་པ་དེ་བཞིན་དུ་གང་ཟག་བདེན་པར་མ་གྲུབ་པ་དེ་གང་ཟག་བདག་མེད་རེད། དེ་ཡིན་ཙང་བདག་མེད་གཉིས་པོ་དེ་ལ་ཁྱད་པར་ག་ཡོད་མ་རེད་ཟེར་དེ་ལ། བདག་མེད་གཉིས་པོ་དེ་ལ་རྟོགས་དཀའ་ལུགས་ཁྱད་པར་ག་ཡོད་མ་རེད། བདག་འཛིན་གཉིས་པོ་དེ་ལ་ཁོ། དམིགས་པ་ཙམ་མ་གཏོགས་འཛིན་སྟངས་ཕྲ་རགས་ག་ཡོད་མ་རེད། དེ་ཡིན་ཙང་འཕགས་པ་ལ་བདག་མེད་མངོན་སུམ་དུ་རྟོགས་དགོས་ཀྱི་རེད་ཟེར་དེ། དེ་ཡིན་ཙང་བདེན་པ་མཐོང་བས་གྲོལ་གྱི་སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་དུས། བདེན་པ་སྟེ། མངོན་པ་ཉིད་ནས་བཤད་པའི་བདེན་བཞི་ཟེར་དགོས་ད་ཡང་། མངོན་པ་ཉིད་ནས་བཤད་པའི་བདེན་བཞི་མི་རྟག་16་མངོན་སུམ་དུ་རྟོགས་ཟིན་གོམས་པར་བྱེད་པ་ལ་ནི་འཁོར་བ་མྱང་འདས་གྲོལ་ཐུབ་ཀྱི་རེད། ལུང་འདི་ནས་བཤད་པའི་སྟོང་ཉིད་རྟོགས་ནས་སྟོང་ཉིད་རྟོགས་པས་ཅི་ཞིག་བྱ། ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་ཉིད་རྟོགས་ནས་དགོས་པ་ཡོད་མ་རེད། རྟོགས་དགོས་མ་རེད་ཞེས་ཀྱི་སུས་རྩོད་པ་རེད། དངོས་སྨྲ་བས་རྩོད་པ་རེད། བདེན་པ་མཐོང་བས་གྲོལ་གྱི་སྟོང་ཉིད་མཐོང་བས་ཅི་ཞིག་བྱ། ད་རང་ལུགས་ལན་རྒྱག་དུས་ག་ལ་ཐེག་ཆེན་བཀའ་སྒྲུབ་ཀྱི་ལུང་ད་ལུང་གི་སྒྲུབ་པ་དང་རིགས་པས་སྒྲུབ་པ་རེད། ད་ཐེག་ཆེན་བཀའ་སྒྲུབ་ཟེར་མཁན་དེ་ནས་བརྩིས་པ་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉིད་ཨ་ནི་འཁོར་བ་ལས་གྲོལ་བྱེད་ལམ་ངོ་མ་དེ་རེད། མི་གནས་པའི་མྱང་འདས་ཐོབ་བྱེད་གྲོལ་ལམ་ངོ་མ་དེ་རེད། དེ་འགྲོ་བ་དོན་གཉེར་གྱིས་ངེས་པར་དུ་རྟོགས་དགོས་ཀྱི་རེད་གདམས་པ་རེད། ད་དེ་ལ་ག་ཚོད་དོ། གང་ཕྱིར་ལུང་ལས་ལམ་དེ་ནི། མེད་པར་བྱང་ཆུབ་མེད་པར་གསུངས། རྒྱུ་མཚན་གང་གི་ཕྱིར་ན་ཟེར་ད། འཁོར་བ་ལས་གྲོལ་བ་ལ་ལུང་འདི་ལྟ་བ་ཕྲ་མོ་རྟོགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་སོང་ན་ཟེར། གང་ཕྱིར། འཁོར་བ་ལས་གྲོལ་བ་ལ་ལུང་འདི་ལྟ་བ་ཕྲ་མོ་རྟོགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཐེག་ཆེན་གྱི་ལུང་ལས། ཐེག་པ་ཆེན་པོའི་ལུང་ལས། ལམ་འདི་ནི་ཟེར་དུས་ག་ལ་ལམ་འདི་ག་རེ་རེད། རང་བཞིན་མེད་པར་རྟོགས་པའི་ལམ་འདི། ལྟ་བ་རྟོགས་པའི་ལམ་འདི་མེད་པ། བྱང་ཆུབ་གསུམ་པོ་གང་ཡང་མེད་པར་གསུངས་ཡོད་རེད། ཐེག་པ་ཆེན་པོའི་ལུང་ལས། ཐེག་པ་ཆེན་པོའི་ལུང་ལས། དངོས་པོ་རང་བཞིན་མེད་པར་རྟོགས་པའི་ལྟ་བ་འདི་ལམ་འདི་མེད་པ་ལ། ཨ་ནི་ཐེག་པ་གང་གིས་ཀྱང་ཨ་ནི་ཐབས་ལམ་ཐར་པ་ཐོབ་ཐུབ་ཀྱི་མ་རེད་གསུངས་ཡོད་རེད། ཨ་ནི་ཐེག་པ་ཆེན་པོའི་ལུང་ལས་གསུངས་ཡོད་ན་ལུང་ག་ནས་གསུངས་པ་རེད་ཟེར་ན། སྟོང་ཕྲག་བརྒྱད་པ་ཟེར་མཁན་དེ་ནས། མདོ་སྟོང་ཕྲག་བརྒྱད་པ་ཟེར་མཁན་དེ་ནས་གསུངས་པ་རེད། དངོས་པོ་འདུ་ཤེས་ཅན་ལ་ཐར་པ་མེད་གསུངས་པ། དངོས་པོ་ལ་བདེན་པར་ཞེན། དེ་འདྲའི་འདུ་ཤེས་ཅན་དེ་ལ། བདེན་པར་ཞེན་པའི་འདུ་ཤེས་ཅན་དེ་ལ་ཐར་པ་ཐོབ་ཀྱི་མ་རེད་གསུངས་པ་རེད། དངོས་པོ་འདུ་ཤེས་ཅན་ལ་ཐར་པ་མེད། ཉན་ཐོས་ས་ལ་བསླབ་པ་འདུལ་བས་ཀྱང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བསླབ་པར་བྱའོ། ཉན་ཐོས་ཀྱི་ལམ་ལ་བསླབ་བྱས་བྱས་ཉན་ཐོས་ས་ལ་བསླབ་མཁན་དེ་ཚོས་ཀྱང་སྟོང་པ་ཉིད་སྟོང་ཉིད་ཕྲ་མོ་འདི་ལ་བསླབ་དགོས་ཀྱི་རེད། དེ་མ་བསླབ་ན་ཉན་ཐོས་མྱང་འདས་ཐོབ་ཐུབ་ཀྱི་མ་རེད་གསུངས་པ་རེད། ཉན་ཐོས་ས་ལ་བསླབ་པ་འདུལ་བས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ། དེ་བཞིན་དུ་གསུམ་པ། ཨ་ནི་རང་སངས་རྒྱས་ས་ལ་བསླབ་པ་འདུལ་བས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ། ཐེག་པ་ཆེན་པོ་བསླབ་པ་འདུལ་བས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ། གསུམ་ཀ་ལ་ཡང་དེ་ནི་བས། དེ་ནི། ལྟ་བ་འདི་ཉིད་མེད་པ་ལ་ཐར་པ་ཐོབ་པ་མེད་པར་གསུངས་ཡོད་རེད་ཟེར། གང་ཕྱིར་ལུང་ལས་ལམ་འདི་ནི་མེད་པར་བྱང་ཆུབ་མེད་པར་གསུངས། གང་ཕྱིར་ལུང་ལས་ལམ་འདི་ནི་མེད་པར་བྱང་ཆུབ་མེད་པར་གསུངས། འོ་ཐུགས་གསལ་རེད། ད་དེ་ཐེག་ཆེན་ལུང་དེ་ལུང་གིས་གྲུབ་པ་རེད། ད་རིགས་པས་གྲུབ་པ་དེ་རེད། ད་རིགས་པས་གྲུབ་པ་དེ། ཨ་ནི་སྟོང་ཉིད་རྟོགས་དགོས། ཐར་པ་ཐོབ་པ་ལ་ངེས་པར་སྟོང་ཉིད་རྟོགས་དགོས་པ་རིགས་པས་ག་རེ་གྲུབ་ཀྱི་ཡིན་པ་ཟེར་ན། ད་ཕལ་ཆེར་ཐེག་ཆེན་བཀའ་སྒྲུབ་རིགས་པ་ཟེར་མཁན་དེ་རེད། ཨ་ནི་དེ་ག་བཞག་ཆོག་ཨ་ཡིན།